ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་20འི་གྲུབ་འབྲས་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དོ་སྣང་ཅན་གྱི་ཕྱི་རྒྱལ་བ་ཚོས་ས་རཱ་མཐོ་སློབ་ལ་སློབ་སྦྱོང་གི་ཉམས་མྱོང་བཅས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་དུ་ཡོད་པའི་ས་རཱ་ས་གནས་སུ་གནས་པའི་མཐོ་རིམ་སློབ་གཉེར་ཁང་དེ་དབུ་བརྙེས་ནས་ལོ་20འཁོར་བའི་མཛད་སྒོ་དེའི་སྟེང་ལ་གཙོ་བོ་སྐུ་མགྲོན་སོགས་གང་ཕེབས་ཡོད་མེད་དང་། ད་ག་ནང་བཞིན་ང་ཚོའི་ས་རཱའི་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས་གདན་འདྲེན་ཞུས་ཏེ་ལས་རིམ་དེའི་ནང་ལ་ཡང་མཉམ་ཞུགས་གནང་གི་རེད། པ་སངས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་དབྱངས་སྐྱིད་ལགས། ལགས་སོ། ད་ཁ་སང་སྤྱི་ཟླ་8པའི་ཚེས་13གྱི་ཉིན་ཀ་དེ་ལ་ཡ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དེ་དབུ་བརྙེས་ནས་ད་ལོ་20འཁོར་བའི་གི་མཛད་སྒོ་ཆེན་པོ་ཞིག་གནང་སོང་། མཛད་སྒོ་དེའི་ཐོག་ལ་ད་སྤྱི་ཡོངས་ནས་ལོ་20དེའི་རིང་ལ་ཡ་ས་རཱ་མཐོ་སློབ་ཀྱི་ད་གྲུབ་འབྲས་སོགས་ཀྱི་ཐོག་ལ་ལས་བསྡོམས་སྙན་ཐོ་ཞིག་ཀྱང་གནང་སོང་། བྱས་ཙང་ལོ་20འི་རིང་ག་གྲུབ་འབྲས་གཙོ་བོ་གཙོ་བོ་དེ་ད་ག་རེ་འགྲེལ་བརྗོད་གནང་ཡོད་ན། སྐབས་དེ་དང་པོ་ཐོག་མ་དེ་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་ང་ཚོ་ས་རཱ་མཐོ་སློབ་འདི་རྩ་བའི་གི་ད་ཐོག་མ་རིགས་སློབ་ཀྱི་དབུ་འཛིན་དམ་པ་དགེ་རྒན་བློ་བཟང་རྒྱ་མཚོ་མཆོག་གིས་ད་བོད་པའི་གི་ཆོས་དང་སྐད་ཡིག་རིག་གནས་ད་འདི་མི་ཉམས་རྒྱུན་འཛིན་འདི་གི་ད་གང་ལྟར་དམིགས་ཡུལ་ཅིག་བཟུང་བྱས་འདུག་དབུ་འཛུགས་གནང་བ་རེད། ད་ག་ནང་བཞིན་གྱི་ད་ལོ་20འི་གི་ནང་ལ་ད་ང་ཚོ་གི་ད་ག་རང་གི་ཐོག་ལ་བོད་པའི་གི་སྐད་ཡིག་ད་ག་ནང་བཞིན་གྱི་རིག་གནས་ཀྱི་ཐོག་ལ་ཨ་ནི་ད་ཞབས་འདེགས་ག་ལ་གང་འཚམ་ཅིག་ཞུས་ཡོད་རེད་བསམ་གྱི་འདུག་ད་འདི་ནང་ལོགས་ལ་ད་ང་ཚོ་དེ་འདྲ་མཐོ་རིམ་རིག་གནས་ལ་ནི་ད་ལས་གཞི་ད་ཆེ་ཤོས་འདྲ་བོ་ཅིག་འདུག་ཆགས་འགྲོ་གི་རེད། མཐོ་རིམ་རིག་གནས་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་ང་ཚོ་སློབ་ཕྲུག་བས་418འདུག་ཐོན་པ་བྱུང་ཤག་ད་ག་ནང་བཞིན་གྱི་དེའི་སྐབས་སུ་ཐོག་མར་འགོ་དབུ་འཛུགས་ཞུས་པའི་སྐབས་སུ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་བོད་སྐད་ཀྱི་ཨ་ནི་ཅིག་གི་མི་འདང་བའི་གི་དཀའ་ངལ་དེ་འདྲས་ཅིག་འཕྲད་བསྡད་ཡོད་སྐབས་སུ་ཨ་ནི་བོད་དགེ་འོས་སྦྱོང་གི་ཡང་སྡེ་ཚན་གཅིག་འདུག་བཙུགས་གནང་ཤག་དེའི་བརྒྱུད་ནས་ཨ་ནི་དམའ་རིམ་དང་འབྲིང་རིམ་གྱི་ཨ་ནི་བོད་དགེ་ད་གང་ལྟར་བསྡོམས་པའི་གི་200ལྷག་ཙམ་ཅིག་འདུག་ཨ་ནི་བསླབ་པ་མཐར་སོན་པ་བྱས། ད་ཕྱིས་སུ་ད་ཅིག་གི་མཐོ་རིམ་རིག་གནས་རེད། ད་ནང་བཞིན་གྱི་དགེ་རྒན་འོས་སྦྱོང་གི་ལས་རིམ་དེ་ཚོ་ཅིག་ཡག་པོ་འགྲོ་བྱས་ཨ་ནི་གཞི་རྟེན་པ་ཡག་པོ་ཅིག་ཆགས་ཚར་བའི་རྗེས་དེ་ཨ་ནི་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ཡང་བོད་པའི་གི་ལོ་རྒྱུས་རེད། ད་ནང་བཞིན་གྱི་རྩོམ་རིག་དེ་ཚོ་གི་ཐོག་ལ་ཆེད་ལས་ཀྱི་མི་སྣ་ཉུང་དྲགས་པའི་གི་རྒྱུ་མཚན་ལ་བལྟས་བྱས་ཏེ་2016ནས་བྱས་བྱས་ཡང་ང་ཚོ་གི་དེ་འདྲ་གཙུག་ལག་རབ་འབྱམས་པའི་གི་ལས་གཞི་ཅིག་འགོ་བཙུགས་བྱས་ད་བར་སློབ་ཕྲུག་21ཙམ་ཅིག་འདུག་བསླབ་པ་མཐར་སོན་པ་བྱུང་ཤག་ད་འདི་ཚོ་ང་ཚོ་གི་བོད་པའི་གི་སྐད་ཡིག་དང་རིག་གནས་ཀྱི་ཐོག་ལ་ཞབས་འདེགས་ཆེ་ཤོས་འདྲ་བོ་ཅིག་འདུག་ཆགས་འགྲོ་གི་འདུག་ལགས་སོ། དེ་དང་མཉམ་དུ་ཨ་ནི་ཕྱི་རྒྱལ་མི་རིགས་ཡང་ཁག་ཅིག་དེ་འདྲ་བོད་པའི་གི་སྐད་ཡིག་དང་ནང་ཆོས་ལ་དོ་སྣང་བྱེད་མཁན་ལ་ཡང་འདུག་གོ་སྐབས་ཕུལ་བྱས་ཨ་ནི་ད་ལྟའི་བར་དུ་ཨ་ནི་སློབ་ཕྲུག་200ལྷག་ཙམ་ཅིག་འདུག་བསླབ་པ་མཐར་སོན་པ་བྱུང་ཤག་ལགས་སོ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོས་འདུག་སེ་ཉན་བསྡད་དུས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དེ་ལ་ཡ་གདེང་འཇོག་ཆེན་པོ་ཅིག་འདུག་ད་རིང་གི་ལོ་20འི་གི་དུས་དྲན་མཛད་སྒོའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡིན་ནའི་བསྔགས་བརྗོད་ཆེན་པོ་ཅིག་གནང་ཤག་སྐབས་དེ་དུས་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་ས་རཱ་སློབ་གྲྭ་དེ་ལ་ཡ་སྐོར་ག་རེ་ག་རེ་བཀའ་གནང་སོང་ན། ད་རྩ་བའི་ཁོང་སྲིད་སྐྱོང་མཆོག་གིས་ད་ལས་གཞི་འདི་འདྲའི་འདི་ཅིག་ཐོག་མ་འཆར་གཞི་བཏིང་ཡས་དང་ནང་བཞིན་གྱི་ཨ་ནི་འཆར་གཞི་བཏིང་བྱས་འགོ་བཙུགས་ཡས་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་འདི་འཆར་གཞི་བཏིང་འགོ་བཙུགས་བྱས་ཨ་ནི་མཇུག་སྐྱེལ་ཡས་འདི་དེ་བས་ཀྱང་ཁག་པོ་ཅིག་ཡོད་རེད། ད་ང་ཚོ་ས་རཱ་མཐོ་སློབ་འདི་ཡིན་པ་ཡིན་ན་ད་འགོ་བཙུགས་བྱས་ད་རྦད་དེ་ཁོ་སློབ་མ་གསོ་སྐྱོང་བྱས་བྱས་ད་ལོ་ངོ་20ཧྲིལ་པོ་འདུག་འཁོར་འགྲོ་གི་ཡོད་ཙང་འདི་ཅིག་བྱས་རྗེས་ཆེན་པོ་ཅིག་ཡིན་པ་དང་། ད་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ས་རཱ་མཐོ་སློབ་ཀྱི་ལས་རིམ་ནང་ལོགས་ལ་ཅིག་གཞུང་ཞབས་ད་གང་ལྟར་ལས་བྱེད་འོས་སྦྱོང་འདི་སྤྲད་འདི་འདུག་ཅིག་ཆགས་འགྲོ་གི་རེད། ཨ་ནི་ད་བར་ད་གང་ལྟར་ལས་བྱེད་ཀྱི་འོས་སྦྱོང་གི་འདི་སྦྱོང་བརྡར་འདི་བརྒྱུད་ནས་ང་ཚོ་གི་ལས་བྱེད་500ལྷག་ཙམ་ཅིག་ལ་འདུག་སྦྱོང་བརྡར་ཕུལ་ཟིན་ཤག་ཨ་ནི་འདི་ཚོ་ཡིན་ན་ཡང་ཨ་ནི་ཅིག་སྲི་ཞུ་བའི་ཕྱག་ལས་གནང་བྱས་ཨ་ནི་དུས་ཡུན་མ་སོང་ནས་ད་ཞབས་ཕྱི་ཡུན་རིང་བ་ཞུ་གི་འདུག་ཨ་ནི་ཡུན་རིང་བ་ཞུ་བ་ཙམ་མིན་པ་བྱས་ཨ་ནི་དེ་ཕྱག་ལས་གནང་བའི་སྐབས་སུ་ད་གང་ལྟར་ལྷག་བསམ་དང་སེམས་ཤུགས་དང་དེ་ཚོ་ད་གང་ལྟར་མ་འདྲ་བ་ཅིག་དེ་འདྲ་ཡོང་གི་འདུག་རྩ་བའི་གི་ད་གང་ལྟར་བོད་གཞུང་ དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལས་རིམ་ག་རེ་ཡིན་པ་ཡིན་ན་ཡང་ད་ས་རཱ་མཐོ་སློབ་ནས་ག་དུས་ཡིན་ནའི་ད་གང་ལྟར་ཅིག་གི་རྒྱབ་སྐྱོར་འདུག་སེ་གནང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཨ་ནི་དམིགས་བསལ་གྱི་བསྔགས་བརྗོད་དང་ཨ་ནི་ང་ཚོ་ལ་འདུག་སེ་ཐུགས་རྗེ་གནང་ཟེར་དེ་འདྲའི་འདྲ་གསུངས་སོང་། ཨ་ནི་ད་རྩ་བའི་གི་ང་ཚོ་གི་ད་ལྟ་སློབ་ཕྲུག་ཚོ་ལ་ཨ་ནི་རྩ་བའི་ང་རང་ཚོ་བོད་པའི་གི་སྐད་ཡིག་དང་རིག་གནས་ཀྱི་ཐོག་ལ་སློབ་པ་སློབ་གཉེར་གནང་གི་ཡོད་རེད་དེ། ཡིན་ན་ཡང་ད་འདབ་གཤོག་གཉིས་ལྡན་གནང་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་ད་གང་ལྟར་མཐོ་སློབ་རེད། དེ་ཚོ་ནང་ལོགས་ལ་ཡང་ཨ་ནི་བོད་པའི་གི་ད་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཐོག་ལ་ཨ་ནི་དེ་ག་ལབ་རེད་ད། གོ་རྟོགས་སྤེལ་ཡ་དང་དེ་འདྲས་ཀྱི་ཕྱག་ལས་གནང་ཡ་ཐོག་ལ་དགོངས་པ་བཞེས་དགོས་རེད། དེ་ཚོ་ཅིག་གི་ད་སྙིང་བསྡུས་འདྲ་བོ་ཅིག་བཀའ་སློབ་དེ་འདྲས་ཅིག་ཕེབས་སོང་། ལགས་སོ། ཨ་ནི་ད་ས་རཱ་མཐོ་སློབ་འདི་ཡིན་ན་ད་ལོ་20་ཙམ་ཅིག་གི་གོང་ལ་གསར་འཛུགས་གནང་པ་ཅིག་ཡིན་དུས་ཙམ་པ། འདས་པའི་ལོ་20་འདིའི་ནང་ལ་ཡ་སློབ་གྲྭ་ཁག་དེ་ནས་སློབ་ཕྲུག་གསོ་སྐྱོང་ག་ཚོད་གནང་ཐུབ་ཡོད་རེད། ཨ་ནི་ད་ལྟ་སློབ་གྲྭའི་ནང་ཡོད་བཞིན་པའི་སློབ་ཕྲུག་གི་གྲངས་འབོར་དེ་ག་ཚོད་ཆགས་གནང་གི་ཡོད་རེད། ལགས། ད་ལྟ་རོབ་རྩིས་ཤིག་སྐྱོན་བྱས་འདུག་བལྟས་པ་ཡིན་ན་ང་ཚོ་གི་ས་རཱ་མཐོ་སློབ་ནས་ད་བར་ད་ལས་རིམ་མ་འདྲ་བ་མང་པོ་ཅིག་ཡོད་རེད། ལས་རིམ་ཚང་མ་གི་ནང་ནས་ད་ཐོན་པ་དེ་རྩིས་བརྒྱབ་པ་ཡིན་ན་3100་དང་ཨ་ནི་ལྷག་ཙམ་ཅིག་འདུག་ཆགས་འགྲོ་གི་འདུག་ཨ་ནི་དེའི་ནང་ནས་ད་མང་ཆེ་བ་དེ་ད་ད་ལྟའི་ཆ་ལ་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཐིམ་བྱས་ཨ་ནི་ད་གཞུང་ཞབས་ཀྱི་ཕྱག་ལས་རེད། ད་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན། ཨ་ནི་གཞུང་འབྲེལ་མིན་པའི་གི་ཚོགས་པ་ཁག་ནང་ལོགས་ལ་ད་ལས་ཀྱི་སྣེ་མོ་གི་ཕྱག་ལས་གནང་ཡས་དེ་འདྲའི་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡིན། ཨ་ནི་ད་ནང་བཞིན་གྱི་ད་ཅིག་ཞུ་ཡས་ཅིག་ངས་བྱས་བཞག་འདི་ང་ཚོའི་གི་མ་ནས་ཐོན་བྱས་ཡང་ཡིག་སྒྱུར་གྱི་ཐོག་ལ་ཡང་ཕྱག་ལས་གནང་མཁན་ག་ལ་གང་འཚམ་ཅིག་འདུག་དེ་འདྲ་བྱུང་བསྡད་ཡོད། ཨ་ནི་དེ་འདྲ་དཔེར་ན་ཆ་བཞག་ན་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཧིན་དི་གི་གསུང་སྒྱུར་རེད། ཨ་ནི་ཝེད་ནམ་གྱི་སྐད་ཀྱི་གསུང་སྒྱུར། ཀོ་རི་ཡ་སྐད་ཀྱི་གསུང་སྒྱུར་འདི་ཚོ་ཆ་ཚང་ཅིག་ད་ཐོག་མར་བོད་སྐད་སྦྱང་ཡས་འདི་ཚོ་ཆ་ཚང་ཅིག་ང་ཚོ་ས་རཱ་མཐོ་སློབ་ནས་ཐོན་ནས་དེ་འདྲ་འདུག་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཞིག་རེད། ད་ལྟའི་ཆ་ལ་ཡིན་ན་ང་ཚོ་ད་ལས་རིམ་མ་འདྲ་བ་15་བཟོ་འདྲ་ཅིག་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ལ་སློབ་ཕྲུག་337་བཟོ་འདྲ་ཅིག་འདུག་དེ་འདྲ་འདུག་ཡོད། དེ་འདྲ་ཅིག་ཞུ་ཡས་བྱུང་། སློབ་ཕྲུག་300་ལྷག་ཙམ་དེ་ཚོས་གཙོ་བོ་སློབ་སྦྱོང་སྡེ་ཚན་ག་རེ་ག་རེ་ནང་ལ་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་ས་རཱ་མཐོ་སློབ་ཀྱི་དམིགས་བསལ་གྱི་ཁྱད་ཆོས་འདི་ལ་ད་སེར་སྐྱ་གཉིས་ཀ་ཡོད་པའི་སློབ་གྲྭ་ཅིག་ཡིན་དུས་ཙམ་པ། སློབ་ཕྲུག་འདི་ནང་སློབ་ཕྲུག་ཚོ་སློབ་སྦྱོང་གནང་ཡག་གི་བརྗོད་གཞི་གཙོ་བོ་གཙོ་བོ་འདི་ག་རེ་ག་རེ་ཐོག་ལ་གནང་གི་ཡོད་རེད། ལགས་རེད། ད་ང་ཚོ་གི་ལས་རིམ་མ་འདྲ་བ་ད་15་ཙམ་འདུག་ཡོད་རེད་དེ། ཡིན་ན་ཡང་ད་ཚང་མ་འདྲ་བོ་ཅིག་སློབ་སྦྱོང་གནང་ཡས་འདི་ང་རང་ཚོ་བོད་པའི་གི་བོད་ཀྱི་བརྡ་སྤྲོད་རེད། ད་ནང་བཞིན་ལོ་རྒྱུས། རྩོམ་རིག་ཨ་ནི་ནང་ཆོས། འདི་ཚོ་སྒང་ལ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་སློབ་ཕྲུག་ད་100་ལྷག་ཙམ་ཅིག་119་ཙམ་ཅིག་མཐོ་རིམ་རིག་གནས་རབ་འབྱམས་པ་འདིའི་ནང་ལོགས་ལ་འདུག་སློབ་སྦྱོང་གནང་བསྡད་ཡོད། མཐོ་རིམ་རིག་གནས་རབ་འབྱམས་པ་འདི་ཡིན་པ་ཡིན་ན་ད་ང་ཚོ་གི་ལོ་4་གི་འདུག་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་BA་དང་ཨ་ནི་དོ་མཉམ་པའི་གི་འདུག་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་ལྟ་དགེ་རྒན་འོས་སྦྱོང་འདི་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་དང་མཉམ་འབྲེལ་འདྲ་བོ་ཅིག་བྱས་བྱས་འདུག་ཕུལ་གྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡང་ད་ལྟ་སློབ་ཕྲུག་འདུག་21་འདུག་སློབ་གཉེར་གནང་བཞིན་པ་རེད་ཤག་དེ་ནས་2016་ནས་ཅིག་ང་ཚོ་ཡང་ལས་རིམ་དམིགས་བསལ་ཅིག་འགོ་བཙུགས་བྱས། ད་འདི་གཙོ་བོ་འདྲ་བོ་འདི་ང་ཚོ་གི་ད་དགའ་ལྡན་ཕོ་བྲང་གི་ལས་རིམ་ནང་ལོགས་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཡང་སློབ་ཚན་ཅིག་འདུག་ཟུར་དུ་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ཡིན་ན་ཁ་སང་ཉེ་ཆར་ད་ལོ་ངོ་20་འཁོར་བའི་གི་དུས་ཆེན་དང་སྦྲགས་བྱས་ཀྱི་སྐབས་དང་པོའི་གི་སློབ་མ་12་དེ་འདུག་བསླབ་པ་མཐར་སོན་པ་འདུག་བྱུང་ཡོད། ད་ལྟའི་ཆ་ལ་ཡིན་ན་ཡང་སློབ་ཕྲུག་16་ཅིག་འདུག་གསར་པ་བསྡུས་བྱས། ད་ལྟ་སློབ་ཚན་གསར་པ་འགོ་བཙུགས་ཚར་ཟིན་ཡིན། ད་གང་ལྟར་གཙོ་བོ་འདྲ་བོ་འདི་གང་ལྟར་ཆ་ཚང་འདྲ་བོ་འདི་བོད་པའི་གི་སྐད་ཡིག་རེད། རིག་གནས་ནང་ཆོས་འདི་གི་སྒང་ལ་ནི་ད་བསླབ་པ་སློབ་གཉེར་དུ་གནང་བསྡད་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་པ་སངས་ཚེ་ལགས་ད་ལྟ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནང་ལོགས་ལ་ཡ་ད་ད་ལྟ་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་300་ལྷག་ཙམ་ཡོད་རེད་ངོ་སྤྲོད་གནང་སོང་། ད་དང་པོ་སློབ་གྲྭ་བཙུགས་གནང་དུས་དགེ་རྒན་འོས་སྦྱོང་གནང་མཁན་སློབ་ཕྲུག་ཁ་ཤས་ཅིག་མ་གཏོགས་མེད་པའི་གི་ལོ་རྒྱུས་དེ་འདྲའི་གོ་ཡག་འདུག་ད་ཕྱིས་སུ་ད་ག་རང་སློབ་ཕྲུག་མང་པོ་དེ་ག་ཅིག་ཐོན་བྱས་སྤྱི་ཚོགས་ཐོག་ལ་ཡང་ཕན་ཡོན་ཆེན་པོ་ཅིག་བསྒྲུབས་གནང་ཡོད་རེད། ད་སློབ་གྲྭ་འདི་ནང་མུ་མཐུད་ནས་ཡང་ཕེབས་སྙིང་འདོད་པ་ཡོད་པའི་མང་པོ་ཡོད་ཀྱི་རེད། ང་ཚོ་དང་པོ་ངོ་སྤྲོད་ཞིག་གནང་། སློབ་གྲྭ་འདི་ནང་ཡར་འཛུལ་ཐུབ་ཡག་ལ་ཆ་རྐྱེན་ག་རེ་དགོས་རེད། ཨ་ནི་སློབ་ཕྲུག་ཚོས་ཀྱི་སློབ་སྦྱོང་གནང་ཡག་ལ་ཡང་ད་ཐོ་འགོད་ཟིན་ཐོ་ཅིག་དེ་ཚོ་བརྒྱུད་རིམ་དེ་ཚོ་ག་འདྲས་གནང་དགོས་རེད། ལགས། ད་ལྟ་འདི་ད་ང་ཚོ་གི་མཐོ་རིམ་རིག་གནས་རབ་འབྱམས་པ་ཅིག་རབ་འབྱམས་པ་གི་སྡེ་ཚན་ཅིག་ཡོད་རེད་བ། འདི་ཡིན་ན་ང་ཚོ་གི་ཡར་སློབ་མ་གསར་བསྡུའི་སྐབས་སུ་ད་འགྲོ་སྟངས་མ་འདྲ་བ་འགྲོ་གཉིས་ཅིག་ཡོད་རེད། ཨ་ནི་དང་པོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འཛིན་གྲྭ་12་ཐོན་བསྡད་པ། རྒྱ་གར་གྱི་ད་ག་འདྲ་བོད་པའི་གི་སློབ་གྲྭ་ཁག་ནས་འཛིན་རིམ་12་ཐོན་བྱས། ཨ་ནི་འཛིན་གྲྭ་12་ཐོན་བྱས། ཨ་ནི་ཚུད་རྒྱུགས་བཏང་བྱས། ཨ་ནི་ཡར་བསྡུ་ཡས་ཀྱི་ལུགས་སྲོལ་གཅིག་བྱས། འདི་ཚུད་རྒྱུགས་འདི་རྩ་བའི་གི་ང་ཚོ་གི་ད་སྤྱི་ཟླ་4་པའི་གི་ནང་ལོགས་ལ་དུ་ལོ་ལྟར་རེ་བཞིན་བཏང་གནང་གི་ཡོད་རེད། ཨ་ནི་གསལ་བསྒྲགས་དེ་ཚོ་ཆ་ཚང་འདི་སྤྱི་ཟླ་3་པའི་ནང་ལོགས་བཏང་། སྤྱི་ཟླ་4་པའི་ནང་ལོགས་ཚུད་རྒྱུགས་བཏང་། ད་གལ་སྲིད་ཚུད་པ་ཡིན་ན། ཨ་ནི་འདི་སྤྱི་ཟླ་7་པའི་ནང་ནས་བྱས་བྱས་ཨ་ནི་སློབ་ཁྲིད་དུ་འགོ་བཙུགས་ཀྱི་ཡོད་རེད། ད་འདི་ང་ཚོ་འཛིན་གྲྭ་12་ཐོན་པ་ཚོ་བྱས། འཛིན་གྲྭ་12་མེད་པའི་གི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་བོད་ནས་གསར་དུ་འབྱོར་བ་ད་ནང་བཞིན་གྱི་བོད་པའི་གི་སྐད་ཡིག་གི་ཐོག་ལ་རྨང་གཞིའི་གི་གནས་ཚད་ག་ལ་གང་འཚམ་ཡོད་པ་ཡིན་ན་ཡང་ལག་ཁྱེར་དང་དེ་འདྲའི་རྩ་བ་ཉིད་ནས་སྟོན་མེད་པ་རིགས་ཅིག་ཡོང་གི་ཡོད་རེད། དེ་ཚོ་ལ་ཡིན་ན་ཡང་ང་ཚོ་ཚུད་རྒྱུགས་རྒྱས་པ་ཞིག་བཏང་བྱས། ཨ་ནི་ཚུད་རྒྱུགས་རྒྱས་པ་དེ་བཏང་བྱས། ཁོ་རང་ཚོ་གལ་སྲིད་ལོན་པ་ཡིན་ན། འདི་ཡང་འདིའི་ནང་ལོགས་གཅིག་མཚུངས་བྱས་བྱས་ཡར་ཚུད་འགྲོ་གི་རེད། ཡིན་ན་ཡང་ད་ཁོང་ཚོ་འདི་གི་གྲས་ཀྱི་སློབ་མ་དེ་ཚོ་ལ་ཨ་ནི་སྐད་ཡིག་གཉིས་པའི་གི་ཚུད་རྒྱུགས་ཡང་བཏང་དགོས་རེད། ད་ལྟའི་ཆ་ལ་ཡིན་ན་སྐད་ཡིག་གཉིས་པ་ཡིན་ན་དབྱིན་ཇིའི་སྐད་ཡིག་དང་རྒྱ་སྐད་འདུག་སེ་བྱས་བྱས་འདི་གཉིས་གཉིས་བཞག་ཡོད་རེད། ཨ་ནི་འདི་ད་མཐོ་རིམ་རིག་གནས་ཀྱི་ཨ་ནི་ད་གང་ལྟར་ཡ་བསླབ་པ་སློབ་མ་གསར་བ་བསྡུ་ཡས་ཀྱི་ལུགས་སྲོལ་ལམ་ལུགས་སྲོལ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་རྡོག་རྡོག་ག་རེ་ཡོད་རེད་ཟེར་ན། འཛིན་རིམ་12་ཐོན་པ་ཡིན་ནའི་འགྲིག་གི་ཡོད་རེད། ད་ལག་ཁྱེར་གྱི་ཆ་ནས་རྩ་བ་ཉིད་ནས་མེད་པ་ཡིན་ན་ཡང་བོད་པའི་གི་སྐད་ཡིག་གི་ཐོག་ལ་ད་ག་ལ་གང་འཚམ་གྱི་སོ་སོ་དོ་སྣང་ཡོད་པ་དང་དབྱིངས་ཡོད་པ། ཨ་ནི་ད་ཅིག་མ་འོངས་པ་ལ་ཅིག་འདིའི་ཐོག་ལ་ཅིག་སོ་སོ་སློབ་སྦྱོང་བྱས་བྱས་ལག་ཁྱེར་ཅིག་ཐོབ་འདོད་ཡོད་པ་དེ་ཚོ་ཆ་ཚང་ལ་གོ་སྐབས་ཅིག་འདུག་སེ་ཕུལ་གྱི་ཡོད་རེད། ད་དེ་མིན་གྱི་ཡང་ང་ཚོ་གི་མ་གི་ལ་ཟུར་སྦྱོང་ལབ་ནས་ཡང་སྡེ་ཚན་ཅིག་ཡོད་རེད། ད་བོད་ནས་ཡོང་པ་ཡིན་ནའི་རེད། དགོན་པ་གྲྭ་ཚང་ནས་ཕེབས་པ་ཡིན་ནའི་རེད། གང་ལྟར་མང་པོ་ཅིག་ལ་ཡང་བོད་པའི་གི་སྐད་ཡིག་གི་གནས་ཚད་ཀྱི་ཆ་ནས་ཨ་ནི་ཡ་ཚུད་རྒྱུགས་ཀྱི་ལམ་ལ་ཞུགས་བྱས་ཡ་འཛུལ་མ་ཐུབ་མཁན་ཚོ་ཡིན་པ་ཡིན་ན། ང་ཚོ་ཟུར་སྦྱོང་གི་ལོ་གཅིག་གི་ཟུར་སྦྱོང་གི་གོ་སྐབས་ཅིག་ཕུལ་གྱི་ཡོད་རེད། ཟུར་སྦྱོང་གི་ད་སློབ་མ་ཡ་གསར་བསྡུ་འདི་ཨ་ནི་ང་ཚོ་གི་ལོ་གསར་ཚར་བ་དང་ཨ་ནི་ཚེས་པ་ལོ་གསར་གྱི་ཚེས་པ་5་པ་ཅིག་ཡོད་རེད། འདི་ནས་མར་འགེངས་ཤོག་ཅིག་བཀྲམ་གྱི་ཡོད་རེད། ད་འདི་ལ་ད་ཅིག་ག་ལོ་རེད། ཚུད་རྒྱུགས་དང་འདི་འདྲ་གང་ཡང་མེད་པ་བྱས། ད་ཁོ་ཅིག་སྔ་འདིང་རང་བྱས་བྱས་ཨ་ནི་ཉལ་ཁང་གི་ནང་ལོགས་ལ་བུ་ལ་ས་མིག་ག་ཚོད་འདུག་བུ་མོ་ལ་ས་མིག་ག་ཚོད་འདུག་ཨ་ནི་ས་མིག་ལ་དཔག་པའི་གི་ཡར་བསྡུ་གི་ཡོད་རེད། ཨ་ནི་འདི་ཁོ་རང་ཚོ་ཚུད་ཚར་བའི་རྗེས་ལ་ལོ་གཅིག་གི་ནང་ལོགས་ལ་ད་གང་ལྟར་ང་ཚོ་གི་མཐོ་རིམ་རིག་གནས་ལ་ཡར་བསྐྱོད་ཡས་ཀྱི་ད་ཅིག་ག་ལོ་རེད། གྲ་སྒྲིག་རང་བྱས་བྱས་ཨ་ནི་བོད་པའི་གི་བརྡ་སྤྲོད་རེད། ད་ནང་བཞིན་གྱི་ལོ་རྒྱུས་ནང་ཆོས་ཨ་ནི་རྩོམ་རིག་དེ་ཚོ་ཐོག་ལ་ཨ་ནི་སློབ་ཚན་ཁྲིད་གནང་གི་ཡོད་རེད། ལགས་སོ། ད་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཁྱད་ཆོས་ཆེ་ཤོས་དེ་ནི་སློབ་ཕྲུག་གི་ནང་ལ་ཡ་ད་སེར་སྐྱ་གཉིས་ཀ་ཡོད་པ་ཞིག་ཡིན་པས། མཚན་ཉིད་རྩོད་པ་སོགས་ཀྱི་སྐབས་སུ་ཡང་དགོན་པ་དང་མི་འདྲ་བའི་མཐོང་ཚུལ་ཅིག་ཡང་ཡོང་སྲིད་ཀྱི་ཡོད་རེད། གཤམ་ལ་བརྙན་པར་ཐུང་ཐུང་གཟིགས་རོགས་གནང་། ཉི་མ། སྒྲ་རྟག་པ་མེད་པའི་ཕྱིར། རྟག་པ་རེད། རྟག་པ་རེད། སྒྲ་རྟག་པ་སྒྲ་རྟག་པ་ཡིན་པ་མེད། སྒྲ་རྟག་པ། སྒྲ་རྟག་པ་ཡོད་པའི་ཕྱིར། སྒྲ་རྟག་པ་ཡོད། སྒྲ་རྟག་པ་མེད་པའི་ཕྱིར། སྒྲ་རྟག་པ་མེད་པར་ཐལ། སྒྲ་རྟག་པ་ཡོད་པའི་ཕྱིར། སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་ཡོད་པར་ཐལ། སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་ཡོད་པར་ཐལ། སྒྲ་རྟག་པ་གཉིས་ཀ་ཡོད་པར་ཐལ། སྒྲ་ཆོས་ཅན། ཡོད་དེ། གཉིས་ཀ་ཡིན་པར་ཐལ། སྒྲ་ཆོས་ཅན། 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 ཡོད་དེ། སྒྲ་ཆོས་ཅན། སྒྲ་ཆོས་ཅན། རྟག་སྟེ། རྟག་པ་དང་མི་རྟག་པ་གཉིས་ཀ་ཡིན་པའི་ཕྱིར། རྟགས་ཡང་དག་ཡིན་པར་ཐལ། སྒྲ་ཆོས་ཅན། རྟག་སྟེ། རྟག་པ་དང་དངོས་པོ་གཉིས་ཀ་ཡིན་པའི་རྟགས་ཡང་དག་སྒྲ་ཆོས་ཅན། རྟག་སྟེ། རྟག་པ་དང་དངོས་པོའི་རྟགས་ཡང་དག་ལགས་སོ། སློབ་སྤྱི་པ་སངས་ཚེ་རིང་ལགས། ད་ད་ལྟ་ས་རཱ་མཐོ་སློབ་ཀྱི་ནང་ལོགས་ལ་ཡ་སློབ་སྦྱོང་གི་ཁོར་ཡུག་འདི་ད་དེང་དུས་ཀྱི་སློབ་གྲྭ་ཆེན་པོ་གཅིག་གི་འགྲོ་སྟངས་ཆ་ཚང་མཚོན་པ་ཅིག་ཡོད་པ་མ་ཚད་པས། ཡང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཁྱད་ཆོས་ལྡན་པ་ཅིག་ཆགས་ཀྱི་ཡོད་རེད། སློབ་གྲྭ་དེ་ནས་ད་ཕྱག་འཁྱེར་གནང་བ། ལག་འཁྱེར་སློབ་གྲྭ་ཐོན་པའི་ལག་འཁྱེར་དེ་ཚོ་གནང་བ་དེ་ཚོ་ལ་ཡང་རྒྱ་གར་གཞུང་ནས་ངོས་འཛིན་ལ་སོགས་པ་དང་། འདི་འདྲའི་ཐོག་ལ་ག་འདྲས་ཡོད་ན་དོན་བསྡུས་ཤིག་ངོ་སྤྲོད་གནང་དང་། ལགས། ད་ད་ལྟ་རྒྱ་གར་གཞུང་གི་ད་ངོས་འཛིན་འདི་ད་ལྟའི་ཆ་ལ་ང་ཚོ་ཡོད་མ་རེད། གང་ཡིན་ཟེར་ན་ད་འདི་ངོས་འཛིན་འདི་ང་ཚོ་གིས་ཅིག་གི་འབད་བརྩོན་མང་པོ་བྱས་པ་རེད་དེ། ཡིན་ན་ཡང་ད་ཅིག་གི་འགྲོ་སྟངས་འགྲོ་ལུགས་ཀྱི་ཆ་ནས་ཆ་རྐྱེན་གྱི་ཆ་ནས་དགོས་མཁོ་མང་པོ་ཞེ་པོ་ཅིག་ང་ཚོ་གིས་སྒྲུབ་ཐུབ་ཀྱི་མི་འདུག་ཨ་ནི་འདིའི་ནང་ནས་དཀའ་ངལ་ཆེ་ཤོས་འགྲོ་འདི་ས་ཆ་གི་དཀའ་ངལ་འདི་ཆགས་འགྲོ་གི་འདུག་བ་ལ། ས་ཆ་འདི་ཅིག་དེབ་སྐྱེལ་གྱི་ཆ་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་མིན་གྱི་ད་ཅིག་ང་ཚོ་གི་ད་ལྟའི་ཆ་ལ་ཡིན་ན་སློབ་ཚན་སྤྲད་ཕྱོགས་འདི་ལ་ང་རང་ཚོ་རང་དབང་ཆ་ཚང་ཅིག་ཡོད་བསྡད་ཡོད་རེད། ད་གལ་སྲིད་ཡང་རྒྱ་གར་གཞུང་གི་མཐོ་སློབ་ཅིག་གི་འོག་ལ་ཕྱིན་པ་ཡིན་ན་མཐོ་སློབ་འདི་གི་ཡང་ཆ་རྐྱེན་དང་སྟབས་བསྟུན་བྱས་ཨ་ནི་སློབ་ཚན་འདི་ལ་ཡང་འགྱུར་བ་ཅིག་འདུག་གཏང་དགོས་ཡ་འགྲོ་ཆགས་སྲིད་པ་རེད། ད་འདི་འདྲ་བྱེད་དུས་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ངོས་འཛིན་དམིགས་བསལ་གྱི་མེད་པའི་ཐོག་ནས་འདུག་སེ་བྱས་ནས་ལག་འཁྱེར་ཕུལ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ས་རཱ་མཐོ་སློབ་ནས་མར་ལག་འཁྱེར་ཕུལ་བ་དེ་ཚོ་ཆ་ཚང་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཨ་ནི་ངོས་འཛིན་ཅིག་འདུག་གནང་བསྡད་ཀྱི་ཡོད་རེད། འདི་གི་ངོས་འཛིན་འདི་ལ་ཨ་ནི་དཔེར་ན་བཤད་ཤེ་ན་བོད་སློབ་འཛིན་ཚོགས་ཀྱིས་ཨ་ནི་འདུག་ངོས་འཛིན་གནང་གི་ཡོད་རེད། ད་གང་ལྟར་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ཡ་ཡིན་པ་ཡིན་ན་ད་དཀའ་ངལ་རྩ་བ་ཉིད་ནས་མེད། ཨ་ནི་ད་ག་ནང་བཞིན་ང་ཚོ་སློབ་ཕྲུག་ཚོ་ལ་འདིའི་གི་རྒྱུ་མཚན་བལྟས་བྱས་ཡང་འཛིན་རིམ་12་ཐོན་པའི་སློབ་མ་ཚོ་ཡིན་པ་ཡིན་ན་ཨ་ནི་ཞར་དང་ཞོར་ལ་ཨ་ནི་རྒྱ་གར་གྱི་མཐོ་སློབ་ཁག་གི་བརྒྱུད་ནས་ང་ཚོ་ཡིག་འགྲུལ་བརྒྱུད་ནས་ཨ་ནི་ཁོང་ཚོ་ཡང་སློབ་སྦྱོང་འདུག་སེ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདིའི་གི་ག་རེ་ཆགས་པ་ཟེར་ན། ང་ཚོས་འདི་ནས་ས་རཱ་མཐོ་སློབ་ནས་ཐོན་ཡོང་པའི་སྐབས་སུ་རྒྱ་གར་གྱི་མཐོ་སློབ་ཀྱི་ད་ཡིག་འགྲུལ་གྱི་ལམ་ནས་ལག་འཁྱེར་འདི་ཡང་ཨ་ནི་སོ་སོ་ལ་ཐོབ་བསྡད་ཀྱི་ཡོད་རེད། འདི་གིས་ད་གང་ལྟར་སོ་སོ་ལ་གྱོང་མེད་པ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད་ལ། ལགས་སོ། ས་རཱ་མཐོ་སློབ་ཀྱི་ཁྱད་ཆོས་གཞན་དག་ཅིག་འདི་ད་ཕྱི་རྒྱལ་ནས་སློབ་ཕྲུག་མང་པོ་ཅིག་ཡོད་རེད། འདི་ཚོའི་སྐོར་ང་ཚོས་ད་ལྟ་རྗེས་ལ་ཡ་བགྲོ་གླེང་ཞུ་གི་ཡིན། ཡིན་ནའི་ངའི་དྲི་བ་གཅིག་དེ་ད་ཕྱི་རྒྱལ་ནས་བོད་པའི་སྤུ་གུ་ཚོ་ལ་ཡ་ཡང་དབྱར་ཁའི་དུས་ལ་ཡ་བོད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་གནང་ཡ་ལ་ལས་རིམ་ཅིག་བསྐྲུན་གནང་བྱས་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་ད་འདི་ཚོའི་སྐོར་ལ་ཡང་ངོ་སྤྲོད་རོབ་ཙམ་གནང་དང་། ད་དུས་ཚོད་ཞེ་དྲག་མི་འདུག་ཐུང་ཐུང་ཞིག་ལགས། ད་ང་ཚོ་ས་རཱ་མཐོ་སློབ་ནས་གང་ལྟར་ལས་རིམ་མང་པོ་ཅིག་སྤེལ་གྱི་ཡོད་རེད། འདིའི་ནང་ནས་དཔེར་ན་ཨ་རི་གི་མཐོ་སློབ་དེ་འདྲའི་མཉམ་དུ་མཉམ་འབྲེལ་བྱས་བྱས་ལས་རིམ་དེ་འདྲའི་ཡོད་རེད། ད་ག་ནང་བཞིན་གྱི་དབྱར་ཁའི་དུས་ཚོད་ལ་ད་དུས་ཐུང་བཟོ་འདྲ་ཅིག་རེད། ཨ་ནི་དང་པོ་འདི་ང་ཚོ་2003་ནས་བྱས་བྱས་རྒྱ་གར་མཐོ་སློབ་ནང་ལོགས་ལ་ཨ་ནི་བོད་པའི་གི་ན་གཞོན་ཕོ་མོ་ཚོ་སློབ་སྦྱོང་གནང་མཁན་དེ་ཚོ་ལ་ཡང་ཅིག་བོད་པའི་གི་སྐད་ཡིག་གི་དབྱར་ཁའི་གི་དུས་ཚོད་ལ་འདུག་ཟབ་ཁྲིད་ཅིག་གོ་སྐབས་ཕུལ་གྱི་ཡོད་རེད། ད་2014་ནས་བྱས་བྱས་ཨ་ནི་བྱང་ཨ་རི་དམིགས་བསལ་གྱི་བྱང་ཨ་རི་ནང་ལ་བཞུགས་མཁན་གྱི་ཨ་ནི་བོད་རིགས་ན་གཞོན་ད་དགུང་ལོ་17་ཡན་སོན་པ་ཚོ་ལ་ཨ་ནི་ཟླ་བ་གཅིག་དང་བདུན་ཕྲག་གཅིག་གི་ཨ་ནི་ལས་རིམ་འདི་འདུག་ད་ཐེངས་ལྔ་བཟོ་འདྲ་ཅིག་འདུག་འགྲོ་ཚར་བ་རེད། འདི་ཡིན་པ་ཡིན་ན་གཙོ་བོ་འགྲོ་འདི་ཡང་བསྐྱར་ང་རང་ཚོ་བོད་པའི་གི་སྐད་ཡིག་བྱས་ཨ་ནི་ཆོས་ཨ་ནི་ད་ག་ནང་བཞིན་གྱི་རིག་གཞུང་འདི་ཚོ་གི་ཐོག་ལ་ད་ང་ཚོ་གི་ཅིག་ཟབ་ཁྲིད་འདྲ་ཅིག་འདུག་གནང་གི་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ལས་རིམ་འདི་ལོ་ལྟར་རེ་བཞིན་ཅིག་ག་རེ་རྒྱ་ཆེ་རུ་འགྲོ་ཡ་དང་ཨ་ནི་སློབ་མ་ཚོ་ཡིན་པ་ཡིན་ན་ཡང་འཛུལ་ཞུགས་གནང་ཡ་དེ་རྒྱ་ཆེ་རུ་འགྲོ་གི་འདུག་ལགས་སོ། པ་སངས་ཚེ་རིང་ལགས་ཐུགས་རྗེ་ཆེ། ང་ཚོ་དུས་ཚོད་ད་ག་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་རེད། ལས་རིམ་འདི་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ།